འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབ་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཚེ་ཚང་མ་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དམིགས་བསལ་གྱི་གནས་ཚུལ་གཅིག་ག་རེ་ཐོན་གྱི་འདུག་ཟེར་དུས། ད་འཛམ་གླིང་གི་ལོ་རྒྱུས་ནང་ལོགས་ལ་རྒྱལ་ཁབ་ཧ་ལས་པ་མང་པོ་ནང་ལ་ད་དམིགས་བསལ་གྱི་ད་མགོ་སྐོར་བསླུ་བྲིད་ཀྱི་འོག་ནས་དངུལ་རྐུ་མ་རྒྱབ་ཀྱི་ཟེར་ཡ་བརྗོད་རེད་བ། ད་གང་ལྟར་དེ་འདྲའི་ཆེས་ཆེ་ཤོས་བྱེད་མཁན་གྱི་ཉེས་ཅན་པ་ཅིག་ད་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་11་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་འཛམ་གླིང་ནང་ལོགས་རྒྱལ་ཁབ་སྤྱི་ཡོངས་ཀྱི་རྒྱལ་ཁབ་ཧ་ལས་པ་མང་པོ་ནང་ལོགས་ད་མགོ་སྐོར་བསླུ་བྲིད་ཀྱི་པེ་ཤག་རྐུ་མ་རྒྱབ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་མི་གཅིག་ཨ་ནི་གཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོང་འདྲ་ཡིན་ན་གཙོ་བོ་དེ་ད་ཚོང་པ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ཚོང་རྒྱབ་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་འཛམ་གླིང་གི་རྒྱལ་ཁབ་མང་པོ་གི་མི་སེར་མགོ་སྐོར་གཏོང་ནས། མགོ་སྐོར་བསླུ་བྲིད་ཀྱི་འོག་ནས་དེ་ནས་ད་གང་ལྟར་དེ་འདྲ་གི་ཉེས་ཅན་པ་ཟེར་གི་རེད་བ། ད་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་རྒྱལ་ཁབ་མང་པོ་དེ་འདྲ་ནང་ལོགས་ལ་ཅིག་མགོ་སྐོར་བསླུ་བྲིད་ཀྱི་འོག་ནས་ད་སྒོར་མོ་རྐུ་མ་རྒྱབ་མཁན་ད་ཆེས་སྡུག་ཤོས་འདྲ་ཅིག་ལོ་རྒྱུས་ནང་ལོགས་ནས་བཤད་པའི་གི་དེ་འདྲ་གི་མི་ཅིག་ཡིན་པ་བཤད་གི་འདུག་ལྷག་པར་དུ་ད་ལྟ་ང་ཚོ་ཨེ་ཤེ་ཡ་གི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ནས་དེ་འདྲ་གི་མི་ཅིག་ཡིན་པ་བཤད་བསྡད་པ་ཆགས་ཏེ་དེ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་མི་དེ་འདྲ་ཡིན་ན་ཨ་མི་རི་ཀ་དེ་ཚོ་གི་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ད་འཛིན་བཟུང་བྱེད་ཡག་གི་ད་ཁོ་རང་ཚོ་གི་ཐོབ་རྒྱ་ཇུས་གཏོང་དྲང་མོ་བྱས་བསྡད་པ་མ་ཟད། ཨ་མི་རི་ཀ་གི་དམིགས་བསལ་གི་ཁྲིམས་གཏུག་བྱེད་མཁན་དེ་ཚོ་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་མི་དེ་ཁྲིམས་གཏུག་བྱེད་རྒྱུ་ལ་ད་ཐོབ་རྒྱ་ཇུས་གཏོང་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པ་ཡིན་ན་ཨ་མི་རི་ཀ་གི་འཛིན་བཟུང་བྱེད་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ཆི་ཟེར་གི་རེད། ཁོ་འཛིན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་དང་པོ་གི་ཚེས་པ་9་ལ་འཛིན་བཟུང་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཁོ་འཛིན་བཟུང་བྱེད་མཁན་དེ་སུ་རེད་འདུག་ཟེར་དུས་པ་ད་ཨ་མི་རི་ཀ་མ་ཡིན་ན་ཨ་ནི་ད་ལྟ་ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་ཁམ་བོ་ཌི་ཡ་ལོ་ཡ་རྒྱལ་ཁབ་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཁོ་དང་མཉམ་དུ་ལ་ལས་རོགས་ཨ་ནི་ཅིག་རྒྱ་མི་གི་མི་སེར་ཡིན་པ་གཉིས་ཡང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ཨ་ནི་ཁམ་བོ་ཌི་ཡ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་ཟླ་བ་མང་པོ་གི་རིང་ལ་ཁོ་གི་ཐོག་ལ་དམིགས་བསལ་གྱི་ཞིབ་འཇུག་ཡང་ན་རྗེས་འདེད་གཏོང་རྒྱུ་དེ་འདྲ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་དེ་མཐའ་མ་དེ་ད་ཚེས་པ་9་ལ་འཛིན་བཟུང་བྱེད་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཁམ་བོ་ཌི་ཡ་གིས་འཛིན་བཟུང་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལག་པ་ལ་ཕར་རྩིས་སྤྲོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་འོ་ན་ཁོ་སུ་རེད་ཟེར་རྒྱུ་ཡོད་རེད་བ། དེའི་གི་ཐོག་ལ་ང་ཚོ་ཨ་ནི་ཅིག་རྒྱུས་ལོན་ཅིག་བྱས་པ་ཡིན་ན། ཨ་ནི་དེ་དགེ་མཚན་ཆེན་པོ་ཅིག་འདུག་བསམ་སོང་། དེ་ཡིན་དུས་ཙམ་པ་ད་དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ཁོ་རང་གི་མིང་ལ་ཁྲེན་ཧྲི་ལབ་གི་འདུག་ཁྲེན་ཧྲི། ཨ་ནི་ལོ་38་ཡིན་པ་དེ་འདྲ་ཅིག་བཤད་གི་འདུག་ཨ་ནི་གཉིས་པ་དེ་ཁོ་གི་མི་སེར་ཡོད་རེད་བ། མི་སེར་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རྒྱ་ནག་གི་མི་སེར་ཡིན་པ། གང་ཞིག་ལ་ཨ་ནི་ཁམ་བོ་ཌི་ཡ་གི་མི་སེར་ཡོད། མི་སེར་རྒྱལ་ཁབ་གཉིས་ཀྱི་མི་སེར་ཡོད་པ་ཟེར་གི་རེད་བ། མི་སེར་ལག་ཁྱེར་གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་བསྡད་འདུག་དེ་ནས་གསུམ་པ་དེ་ཁོ་འདྲ་ཡིན་ན་ཨ་ནི་ད་ལྟ་ད་ཁོ་རང་གི་ཅི་ཟེར་གི་རེད་གོ་ཅིག་ཁེ་ལས་ཚོང་རྒྱག་པ་དེ་འདྲ་ཅིག་ཡོད་ས་རེད། ཁེ་ལས་ཁང་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་དབྱིན་ཇི་ནང་ནས་ལབ་པ་ཡིན་ན། Prince Group ལབ་ནས་དེ་འདྲ་ལབ་འདུག་ད་རྒྱལ་སྲས་སྡེ་ཁག་ཟེར་ན་འགྲིག་གི་མི་འདུག་ད་གང་ལྟར་དེ་འདྲ་གི་ཚོང་ལས་ཁེ་ལས་ཁང་ཅིག་འདུག་དེའི་ཨ་ནི་ཁོ་རང་ད་ཅི་ཟེར་གི་རེད་གོ་ཅིག་འགོ་བཙུགས་མཁན་དང་ཨ་ནི་དེའི་གི་ད་གཙོ་འཛིན་ཡོད་ན་མེད་ན་དེ་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ད་ཁོ་གི་ཁེ་ལས་ཁང་འདྲ་དེ་འདྲ་ཡིན་ན་ད་ཧ་ལས་པ་གི་རྒྱ་ཆེན་པོ་ཡིན་པ། ལྷག་པར་དུ་ཁམ་བོ་ཌི་ཡ་ནང་ལོགས་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་རེས་ཁེ་ལས་ཁང་འདི་ཨ་མ་དེ་རེད་བ། དེ་ཡིན་ཙམ་པ་ཁམ་བོ་ཌི་ཡ་ནང་ལོགས་ནས་ཨ་ནི་ཁེ་ལས་ཁང་འདི་འདྲ་ཡིན་ན་ཧ་ལས་པ་གི་ད་ཚོང་རིགས་འདྲ་མིན་འདུས་ཉེན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། དཔེ་འདྲ་ཆ་བཞག་ན་ད་ཁོ་རང་གི་ཁེ་ལས་ཁང་འདི་གི་འོག་ལ་མགྲོན་ཁང་རིགས་འདུག་དེ་བཞིན་གྱི་ཚོང་ལས་ཕར་ཚུར་རྒྱབ་ཡག་གི་དེ་འདྲ་ཅན་ཨ་ནི་དངུལ་ཁང་གི་རིགས་ལས་ཀ་བྱེད་རྒྱུ་འཛུགས་སྐྲུན་གྱི་ལས་དེ་ཚོ་ཡིན་ན་མང་ཆེ་བ་དེ་ཨ་ནི་ག་རེ་ལབ་དགོས་རེད། རྒྱ་ཆེན་པོ་དེ་འདྲ་མ་གཏོགས་ཆུང་ཆུང་དེ་འདྲ་མ་ཡིན་པ་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་འདི་འདྲ་གི་ལས་རིགས་འདྲ་མིན་འཛོམས་ས་གི་ཨ་ནི་ཁམ་བོ་ཌི་ཡ་ནང་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་བརྩིས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཨ་མི་རི་ཀ་གི་བཤད་པ་ཡིན་ན་ཁོ་རང་གི་ཁེ་ལས་ཁང་འདི་འདྲ་ཡིན་ན་འདི་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ལྷག་པར་དུ་ངལ་རྩོལ་ལས་མི་ཟེར་གི་རེད་བ། Forced Labor ལབ་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་ཨ་ནི་ཐོན་སྐྱེད་མང་པོ་བྱེད་རྒྱུ་ལ་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་ཅིག་ ཨ་ནི་ངལ་རྩོལ་ནང་ལ་གཏོང་ནས་ད་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་པ་ད་དེ་འདྲ་གི་ངལ་རྩོལ་རིགས་ཧ་ལས་པ་གི་མང་པོ་དབང་ཡོད་ཀྱི་ཐོག་ནས་བཤད་ནས། ཁྲིམས་འགལ་གྱི་ཐོག་ནས་ཨ་ནི་དེ་འདྲ་བྱས་བསྡད་པའི་གི་སྐྱོན་འཛུགས་ཤུགས་ཆེན་པོ་ཅིག་བྱས་པ། དེ་དང་མཉམ་དུ་ཁོ་གི་ད་ལྟ་གི་ཁེ་ལས་ཁང་འདི་འདྲ་ཡིན་ན། འཛམ་གླིང་ནང་ལོགས་ནས་ད་དྲ་རྒྱ་གི་ཐོག་ནས་རྐུ་མ་རྒྱབ་རྒྱུ། མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་རྐུ་མ་རྒྱབ་རྒྱུ་གི་དེ་འདྲ་གི་རིགས་མི་འདུག་འོ་དེ་ཧ་ལས་པ་གི་ཤུགས་ཆེན་པོ་ཡོད་རྒྱུ། དཔེ་འདྲ་ཆ་བཞག་ན་ལོ་རེ་རེའི་ནང་ལོགས་ལ་ཨ་ནི་དེ་འདྲ་རྐུ་མ་བརྒྱབ་ནས་ད་ལྟ་གི་ཁེ་ལས་ཁང་འདི་གི་ཨ་མི་རི་ཀ་གི་སྒོར་མོ་ས་ཡ་30་ཙམ་བཟོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ལས་ལྔ་པ་དེ་ག་རེ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨ་མི་རི་ཀ་གི་ལྷག་པར་དུ་ནོར་སྲིད་ལྷན་ཁང་ཡོད་རེད་བ། ཨ་མི་རི་ཀ་གི་ད་Department of Treasury ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ཕྱི་སྲིད་ལས་དོན་ལྷན་ཁང་གཉིས་ཀྱི་ཡིན་ནའང་། ཨ་ནི་ཁོ་གི་ཁེ་ལས་ཁང་འདི་ལ་ཨ་ནི་རྒྱལ་སྤྱི་གི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་ཆད་པ་བརྒྱབ་ཡོད་པ་ཟེར་དུས་ཁོ་གི་ཁེ་ལས་ཁང་འདི་ཁམ་བོ་ཌི་ཡ་ནང་ཙམ་མ་ཟད་པའི་གི་འཛམ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་ནང་ལོགས་ལ་ད་ཡན་ལག་དང་དེ་འདྲ་མང་པོ་ཚོང་ལས་ཁང་ཚོང་རྒྱག་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་འདུག་དེ་ཡིན་ཙང་མ་དེ་ཚོ་ཚང་མ་རྒྱག་རྒྱུ་མེད་པ་བཀག་སྡོམ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དྲུག་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ད། ད་ལྟ་དབྱིན་ཇིའི་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་ཀས་དེ་འདྲ་གི་རྒྱལ་སྤྱི་གི་ཆད་པ་རྒྱག་རྒྱུ་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཁོ་གི་ཁེ་ལས་ཁང་འདི་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ལ་བཙུགས་པའི་གི་དམིགས་བསལ་གྱི་ཉེས་ཅན་པ་གི་སྒྲིག་འཛུགས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་བཤད་ཤག་དཔེ་འདྲ་ཆ་བཞག་ན་ད་དེ་ལ་དབྱིན་ཇིའི་ནང་ལོགས་ནས་འདི་ལབ་གི་འདུག་བ། Transnational Criminal Organization ལབ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་པ་ཆགས་བསྡད་ཤག་ད་ཁོ་གི་ལས་ཀ་གཉེར་རྒྱུ་དེ་ཚོ་ཡིན་ན་འཛམ་གླིང་གི་ཁྲིམས་དང་མི་མཐུན་པའི་གི་ལས་ཀ་མི་ལ་མགོ་སྐོར་གཏོང་རྒྱུ་དང་ལས་ཀ་ལས་མཁན་དེ་ཚོ་ཡིན་ན་ངལ་རྩོལ་གི་ད་གང་ལྟར་དེ་འདྲ་ཡིན་པ་བཤད་དགོས་ར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ད་བདུན་པ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་འདི་འདྲ་ཡིན་ན་ད་ཨ་མི་རི་ཀ་ནང་ལོགས་ནས་དེ་འདྲ་གི་རྒྱལ་སྤྱི་གི་ཆད་པ་བརྒྱབ་ནས་ཆད་པ་བརྒྱབ་ནས་འདི་འདྲ་ཡིན་ན་ད་ལྟ་ལོ་རྒྱུས་ནང་ལོགས་ནས་ཨ་ནི་མི་སྒེར་ཟེར་ན་མི་འདུག་ཁེ་ལས་ཁང་འདི་འདྲ་གི་ལ་ཨ་ནི་ཉེས་པ་ཕོག་ནས་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་སྲིད་གཞུང་གིས་ད་བཀག་སྡོམ་བྱེད་རྒྱུ་གི་དངུལ་ཟེར་རེད་བ། དེ་འདྲ་ཆེས་ཕོན་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དཔེ་འདྲ་ཆ་བཞག་ན་ཁོ་གི་ཨ་ནི་ཅིག་དངུལ་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་15་ཨ་ནི་ཨ་མི་རི་ཀ་གིས་ཆི་ཟེར་གི་རེད་གོ་ཅིག་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་དེའི་ཁེ་ལས་ཁང་འདི་འདྲ་ཅིག་གི་མ་དངུལ་དེ་འདྲ་བཀག་སྡོམ་བྱེད་རྒྱུ་ཡིན་ན་མི་སྒེར་གི་རེད། ད་དེ་ཁེ་ལས་ཁང་རྒྱལ་ཁབ་དེ་དེ་འདྲ་བཤད་གི་ཡོད་མ་རེད། དེ་ཡིན་ཙམ་པ་ལོ་རྒྱུས་ནང་ལོགས་ཆེས་མང་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་བརྒྱད་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ཨ་ནི་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་དེ་ཚོ་གིས་ཁོ་གི་ཐོག་ལ་ཨ་ནི་རྒྱལ་སྤྱི་གི་ཆད་པ་འདི་འདྲ་བརྒྱབ་ཡོང་དུས། དེའི་རྗེས་ལ་སིང་ག་པོར་རེད། ཐའི་ལེན། ཧོང་ཀོང་། ཐའེ་ཝན། ད་དེ་ཚོ་གི་ཡིན་ན་ཨ་ནི་ཁོ་གི་ད་ཅིག་དམིགས་བསལ་གྱི་ཚོང་ཟོག་དང་རྒྱུ་དངོས་ཅི་འདྲ་ཅིག་ཡིན་ན་དེ་ཚོ་ལ་བཀག་སྡོམ་བྱེད་རྒྱུ་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཆད་པ་རྒྱབ་རྒྱུ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ཙམ་པ་གཙོ་བོ་དེ་ཨ་ནི་ཁོ་གི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་ཅིག་ཚོང་ལས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་རྗེས་སུ་ངོས་འཛིན་ཐུབ་པའི་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་དགུ་པ་དེ་ག་རེ་རེད་ཟེར་ཙམ་པ་ད་འཛམ་གླིང་གི་དམིགས་བསལ་གྱི་དྲ་རྒྱ་དང་དེ་འདྲ་གི་ཐོག་ནས་མགོ་སྐོར་གཏོང་སྡོད་ཡ་གི་ཁོ་རང་ཚོ་གི་ད་ལྟ་སྲུང་ཁང་དེ་འདྲ་ཅིག་མི་འདུག Global Scam Industry ལབ་ཡ། དེའི་གི་ངོས་ནས་ག་རེ་བཤད་འདུག་ཟེར་ཙམ་པ་ད་ད་རེས་ཀྱི་ཁེ་ལས་ཁང་འདི་གི་ཡིན་ན། འདི་འདྲའི་གི་ད་མགོ་སྐོར་བསླུ་བྲིད་གཏོང་རྒྱུ་དང་ཚོང་འབྲེལ་བྱེད་རྒྱུ་གི་དེ་འདྲ་གི་ཐོག་ནས་ཡིན་ན། ནི་ད་ལྟ་བར་དུ་ཅིག་བཤད་པ་ཡིན་ན། ཨ་མི་རི་ཀ་སྒོར་མོ་ཐེར་འབུམ་50་ནས་70་ཙམ་ཅིག་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཅིག་ད་འཛམ་གླིང་ནང་ལོགས་ནས་ཧ་ལས་པ་གི་ད་ཉེས་ཅན་པ་ཆེ་ཤོས་ཀྱི་གྲས་དམིགས་བསལ་གྱི་ཨེ་ཤི་ཡ་གི་རྒྱལ་ཁབ་ནང་ལོགས་ནས་ཡིན་ན་ད་ཆེ་ཤོས་གཅིག་ཡིན་པ་དེ་འདྲ་བཤད་བསྡད་གི་མི་འདུག་དེ་འདྲ་གི་མགོ་སྐོར་བསླུ་བྲིད་ཀྱི་ཚོང་ལས་གཉེར་བསྡད་མཁན། དེ་ཡིན་ཙམ་པ་ད་དེ་འདྲ་མི་དེ་འཛིན་བཟུང་བྱས་ནས་ཁམ་བོ་ཌི་ཡ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྤྲད་བཞག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ན་དེའི་ཨ་མི་རི་ཀ་གི་ངེས་པར་དུ་འཛིན་བཟུང་དགོས་རྒྱུ་ཁོ་རང་ཚོ་གི་ཧ་ལས་པ་གི་ཐོ་རྒྱ་ཇུས་གཏོང་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་མིན་ནི་སྟབས་མ་ལེགས་པ་ཅིག་ལ་ད་ཁོ་རང་ཚོ་གི་འཛིན་བཟུང་བྱེད་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་དེ་ད་ཁོ་རང་ཚོ་གི་ཐོག་ནས་ཡིན་ན་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་འགན་ཁུར་ཆེན་པོ་ཡོད་མདོག་གི་ཐོག་ནས་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ནས་ཡིན་ན་ཧ་ལས་པ་གི་ཁོ་གི་ཆི་ཟེར་གི་རེད་གོ་ཅིག་དྲ་རྒྱ་གི་ཐོག་ནས་ཡིན་ན་ཚོང་རའི་གི་ཐོག་ནས་མགོ་སྐོར་མང་པོ་ཐེར་འབུམ་མང་པོ་ཐེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་ཁྲིམས་ཞུ་གཏུག་བྱེད་མཁན་དེ་ཚོ་གིས་ཁོ་འཛིན་བཟུང་བྱེད་རྒྱུ་ཧ་ལས་པ་གི་ཐོ་རྒྱ་ཇུས་གཏོང་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདི་དེ་ཡིན་པ་ཡིན་ནའི་བྱུང་མི་འདུག་ཡིན་པ་ཡིན་ནའི་ད། ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྩིས་སྤྲད་ཚར་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་ལ་རྩིས་སྤྲད་གི་རེད་དང་མ་རེད་ཀྱི་ཐོག་ནས་བཤད་ཡོང་དུས་དེ་ ཡོང་རྒྱུ་མེད་པ་འདྲ་ཅིག་རྒྱུ་མཚན་གཉིས་འདུག་གཅིག་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཉེས་ཅན་པ་དེ་འདྲས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་ལ་ཕར་སྤྲོད་ཚུར་སྤྲོད་བྱེད་རྒྱུ་གི་དམིགས་བསལ་གྱི་རྒྱ་ནག་ལ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་མཉམ་དུ་ལས་གྲོས་མཐུན་དེ་འདྲས་གང་ཡང་མེད་པ། ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇི་ནང་ལབ་པ་ཡིན་ན། Extradition Treaty ལབ་ཀྱི་འདུག་བ། དེ་ལབ་དུས་ཙམ་པ་ཨ་ནི་ཉེས་ཅན་པ་དེ་འདྲས་རྩིས་སྤྲོད་རྒྱུ། རྒྱ་ནག་གི་ཨ་ནི་ཅིག་ཨ་མི་རི་ཀ་མཉམ་དུ་ལས་ཆིངས་དེ་འདྲ་གང་ཡང་མེད་པ་དེ་ཅིག་བཤད་ཀྱི་འདུག་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡི་གནས་བབ་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་དེ་ཚོ་གི་གནད་དོན་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཞིག་འགྲོ་བཞིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། ད་ས་ཁང་དང་ད་འབྲེལ་བ་གི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐོག་ནས་ནི་བྱུང་མི་སྲིད་པ་ཅིག་རང་བཞིན་གྱི་ཆགས་བསྡད་དུས་ནི་ཨ་མི་རི་ཀ་གི་ད་ཁོ་རང་ཚོ་གི་ཅིག་དྲང་བདེན་གྱི་ཆེད་དུ་མི་དེ་འཛིན་བཟུང་བྱེད་རྒྱུ་དེ་འདྲ་གི་ཐོག་ནས་དེ་བྱེད་མི་ཐུབ་ཡག་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།